བསམ་པ་སོང་ར་ད་སྤྱོད་པ་རེད་དང་། ད་སྤྱོད་པ་གང་རེད་ཟེར་ནས་ན་དེ་སྤྱོད་པ་བཟང་པོ་རྣམ་གཉིས་དེ་ཟེར། ཡང་སྤྱོད་པ་ལ་ཡང་གཉིས་ཡོད་རེད་ཟེར། སྤྱོད་པ་བཟང་པོ་དེ་ལ་གཉིས་ཡོད་རེད། དེ་ཡོད་ན་དེ་ད་གཞན་གནོད་གཞི་བཅས་དེ་ཡོངས་སྤངས་ནས་ཟེར་རེད། དེ་ད་གཙོ་བོ་རང་དོན་ལྷུར་ལེན་པ། ཉན་ཐོས་རང་རྒྱུད་སྤྱོད་པའོ་ཟེར་ཡི་ད་ནི་ད་ཉན་ཐོས་རྣམས་ཀྱི་ཡིན་ན་ད་ནི་དེ་གཞན་དོན་དེ་མོ་རྒྱ་ཆེན་པོ་ཨ་ཙི་ཨ་ཙི་སྒྲུབ་ནི་མ་རེད། ད་ནི་དེ་ད་སྙིང་རྗེ་ད་རེས་གོང་ན་བཤད་ནི་འདྲ་ཟིག་གི་ནི་དེ་ཕྱིར་ན་ཡོད་རེད། ད་ཡིན་ན་དེ་སྙིང་རྗེ་དེ་ཨ་ཙི་ཟིག་དེ་རྒྱ་མི་ཆེ་ནི་སྟོབས་ཀྱི་ནི་དེ། སྙིང་རྗེ་ཤུགས་དྲག་པོ་ཟིག་མེད་ནི་སྟོབས་ཀྱིས་ནི་གཞན་དོན་ཨ་ཙི་སྒྲུབ་ཐུབ་ནི་མ་རེད། ད་མ་ཐུབ་ན་ད་ནི་དེ་ད་གཞན་ལ་གནོད་པ་བྱེད་ནི་མ་རེད། ད་ག་རེད། གཞན་ལ་གནོད་པ་མི་བྱེད་ཟེར་གྱི་དེ་ད་ནི་དེ་སྙིང་རྗེ་གི་སྟོབས་ཀྱིས་རེད་ནི་མ། སྙིང་རྗེ་མིན་ན་གཞན་ལ་གནོད་པ་དེ་བྱེད་ཡོང་ནི་རེད་བོ། དེའི་ཕྱིར་ན་དཔེར་ན་ཉན་ཐོས་རྣམས་ཀྱིས་ད་ནི་དེ་གཞན་ལ་གནོད་པ་མི། སེམས་ཅན་གྱི་དེ་སྲོག་མི་གཅོད་ཀྱི། སེམས་ཅན་ལ་གནོད་པ་རྣམ་པ་སྣ་ཚོགས་པ་མི་བྱེད་ཀྱི་འདི་རེད། དེ་ན་དེ་ཉན་ཐོས་ཀྱི་དེ་སྤྱོད་པ་རེད། དེ་གཙོ་བོ་རང་དོན། གཙོ་བོ་རང་དོན་སྒྲུབ་ནི་རེད། དེ་ཉན་ཐོས་དང་རང་སངས་རྒྱས་གཉིས་ཀའི་དེ་སྤྱོད་པ་རེད་ཟེར། དེ་སྙིང་རྗེ་ཡོད་རེད། དེ་གཞན་དོན་གཞན་ལ་གནོད་པ་མི་སྐྱེལ་རྒྱུ་དེ་ནི་དེ་གཙོ་བོ་སྙིང་རྗེ་ཡོད་དེ་དེ་རེད། དེ་ན་དེ་གཅིག་རེད། དེ་དང་པོ་རེད། དེ་གཉིས་པ་དེ་གང་རེད་ཟེར་ནས་ན། ད་གཞན་དོན་འབའ་ཞིག་སྒྲུབ་པ་ཡིས། ཕར་ཕྱིན་དྲུག་དང་བསྡུ་དངོས་བཞི། རྟག་པར་ཉམས་བཞིས་མི་འདོར་བ། སྲས་བཅས་རྒྱལ་བའི་སྤྱོད་པའོ་ཟེར་ཡི་ད་ནི་ད་འདི་ཐེག་པ་ཆེན་པོའི་དེ་ཚད་མེད་ཞི་བའི་ལམ་ཟེར་ཡི་ད་ནི་ད་ངར་ཅིག་གི་ནམ་ཡིན་ན་ད་ནི་ཟེར་གི་འདུག་ཀྱང་འདི་ཉང་འདི་གཉིས་ཀ་རེད། དེ་ཚད་མེད་ཞི་བའི་ལམ་ཟེར་ཀྱང་དེ་དང་འདི་ཟེར་ནི་རེད། དེ་ག་རེད། སེམས་ཅན་རྣམས་ལ་དེ་འདྲ་དེ་ག་དེ་ནི་འཚེ་བ་མེད་པ། འོ་དེ་ག་སེམས་ཅན་རྣམས་ལ་དེ་ག་འཚེ་བ་མི་བྱེད་ནི་དེ་རེད། དེ་ག་ད་འཚེ་བ་མི་བྱེད་ནི་ཐོག་དེ་ད་དེ་ག་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་དྲུག་དེ་ག་ད་རེས་དེ་ག་བསྡུ་དངོས་བཞི་ཟེར་གྱི་ཡོད་རེད། དེ་ག་ད་དེ་ཤ་ཀ་རེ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 ་ང་ཆ་གི་དེ་རང་རྒྱས་པར་མི་བཤད། དེ་ག་དེ་ན་ནི་དེ་ག་ཕར་ཕྱིན་དྲུག་དང་ནི་བསྡུ་དངོས་བཞི་གི་རྟག་པར་ཉམས་སུ་བླང་ངེས་ད་ནི་དེ་ག་སེམས་ཅན་ཐམས་ཅད་པོ་ལ་དེ་ག་ཕན་པ་སྒྲུབ་རྒྱུ་དེ་ཐེག་པ་ཆེན་པོ་གི་ནི་དེ་ག་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ནི་དེ་ག་སྤྱོད་པ་རེད་ཟེར་ནས། དེ་ག་ད་དེ་ག་གཞན་ཕན་སྒྲུབ་ནི་དེ་རེད་གོ་བ། མདོར་ན་སྤྱོད་པ་བཟང་བོ་ཟེར་རྒྱུ་དེ་ཆི་ཟིག་ག་ཟེར་ག་བ་གི་ཟེར་ན། དེ་ག་གཅིག་དེ་གཞན་ལ་གནོད་པ་མི་སྐྱེལ་ནི་ད། གཉིས་དེ་གཞན་ལ་ཕན་འདོགས་ནོ་དེ་རེད། དེ་ག་ད་དེ་ཤ་ཀ་བཞི་བོ་དེ་དེ་ཡོད་ཚར་ཟིག་གི་འདི་རེད། དེ་ག་ད་རེད། བསམ་པ་དང་སྤྱོད་པ་ཆ་ག་ད་ཨང་དང་པོ་ཕུན་སུམ་ཚོགས་པ་ཟིག་གི་ལོག་ཚར་རེད། དེ་ག་སེམས་ཀྱི་ཐོག་ནས་གཅིག་ནས་དད་པ་ཡོད། གཉིས་ནས་སྙིང་རྗེ་ཡོད། དེ་འཕྲོ་དེ་གི་སྤྱོད་པ་གི་དེ་གི་ཐོག་ནས་ནི་དེ་གི་གཅིག་ནས་གཞན་ལ་གནོད་པ་མི་སྐྱེལ། གཉིས་ནས་ནི་མདོར་ན་རང་གི་ནུས་པ་ཆེ་ཡོད་ཆུང་ཡོད་ཀྱི་སྒོ་ནས་ནི་དེ་གི་གཞན་ལ་ཅིག་ཕན་ཙམ་འདོགས་ཀྱི་ཡོད་ན། ད་རེས་ཟེར་ནོ་དེ་གི་ངི་ཤེས་ཀྱི་ཅང་གཞན་རྒྱ་ཆེན་པོ་ཟིག་གི་དེ་གི་ཕན་མ་ཐོགས་བཞག་ནི་ཡིན་ན། ད་ནི་དེ་གི་ད་ཆི་མོ་ཟིག་དེ་ཡིན་ནམ། མདོར་ན་རང་གི་ཅིག་དེ་གི་ཁ་བཟང་ཚིག་བཟང་ཟིག་ཡན་ཆོད་ཀྱི་སྒོ་ནས་དེ་གི་ཕན་འདོགས་ཀྱི། དེ་དུ་སུའི་སྐོར་ར་དཔེར་ན་ད་རེས་ཉ་ཅུང་དེ་གི་ཤི་གི་ཡོད་ན་སོང་ངེ་ཁྱེར་འོང་ད་ནི་དེ་གི་ལེན་རྒྱུ། ད་ངར་ཅིག་གི་བན་དེ་ཟིག་ན་ལ་ཡིན་ད། བོད་པ་ཟིག་དེ་ཡིན་ན། མི་སྐྱ་ཕོ་མོ་ཟིག་དེ་ཡིན་ན། ད་ནི་དེ་གི་ད་འདི་ན་དཔེར་ན། ཉི་མ་ཚ་གོ་དུས་དེ་ནི་དེ་གི་ད་རེས་དེ་གི་ད་ཉ་ཅུང་འདྲ་ནི་མོ་དེ་དེ་གི་སྒུག་གི་ཡོད་ན། ཉི་མ་གི་སྒུག་གི་ཡོད་ན། ད་ནི་དེ་འཕྲོ་དེ་འདྲ་བ་ཟིག་གི་ནི་དེ་གི་ད་རེས་ད་ཆུ་ཆེ་གོ་དུས་དེ་ནི་ཅིག་ཡང་སྐམ་གི་ནི་དེ་གི་ད་སེམས་ཅན་འདྲ་ནི་མོ་དེ་ཆུ་ནང་ཁྱེར་འགྱོ་གོ་ན། ཆུ་ནང་གཡེང་འགྱོ་གོ་ན། འདི་ད་རེས་དེ་གི་ད་མང་ཚོགས་ཟིག་གི་དེ་ཡིན་ན་ད་ནི་དེ་གི་དེ་ཡར་བླངས་ངེ་ད་ནི་དེ་གི་ཆུ་ནང་ན་ཡོད་ནོ་དེ་སྐམ་མ་བཞག་སྐམ་མ་སྒུག་གི་ཡོད་ན། ཚིག་གི་ཡོད་ན་མར་ཆུ་ནང་བཞག་དེ་མི་སྐྱ་ཕོ་མོ་ཟིག་གི་ན་དེ་ཡེད་ཀ་ང་ཞིག་གི་བོད་པ་ཟིག་ཡིན་ན་རེད། དེ་དེ་ཡིན་ནི་བཟུང་སྟེ་དེ་དེ་སུ་ནང་དེ་གི་ད་སྤྱོད་པ་བཟང་བོ་ཟེར་འདྲེ་ནི་དེ་གི་དེ་སྤྱོད་པ་བཟང་བོ་དེ་མུ་མཐུད་ནས་དེ་གི་ད་ཨུ་རུ་མུ་རུ་ཡིས་དེ་རིང་འགྱོ་དགོས་འདྲེ། དེ་དེའི་ཡན་ཆོད་དེ་ནི་ད་རེས་གོང་ན་ནི་ཆི་ཟེར་འདྲེ་ཟེར་ནི་ན་དེ་གི་རྒྱས་པ་ཟིག་ད་བསྡུས་ད་རེས་འདི་བསྡུས་པ་ཟིག་ད་རྒྱས་པ་ཟིག་གི་འབྲིང་ཟིག་གསུམ་གི་སྒོ་ནས་གསུང་རྒྱུ་གསུང་ཐ་ཡིན་ན། འོ་ད་དེའི་ནང་ནས། བསྡུས་པ་ཅན་པོ་དེ་རེད། ད་རེས་འདི་བསྡུས་པ་ཅན་པོ་དེ་གསུངས་རེད་རེད། དེ་དེ་ན་དེ་བསྡུས་པའི་ནང་ན་བཤད་ནི་དོན་ཚན་བཞི་དེ་དེ་ཆི་གི་དེ་གི་ད་སེམས་མ་ཡག་པ་ཟིག་བཟུང་ནམ་རྒྱུན་ཉམས་ལེན་ཉེ་གྲོགས་ཀྱིས་དེ་རེད།